ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་16ཉིན་ཡང་དུ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ཡང་དུ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་དུ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་དུ་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ཡང་དུ་ཨི་ཟི་རལ་དང་ད་དེ་ཡང་དུ་པེ་ལི་སི་ཐན་གཉིས་བར་གྱི་ཡང་དུ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་དུ་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ཡང་དུ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ཡང་དུ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ཡང་དུ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ཡང་དུ་ཁ་སང་ཚེས་15གི་ཉིན་ཚོ་ལ་ཡང་དུ་ཁ་ཆེ་གི་རྒྱལ་ཁབ་ད་ཏུར་ཀི་གི་ནང་ལ་ཡང་དུ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་དེར་ད་ཅིག་སྐུ་ཚབ་ཅིག་སླེབས་པ། ཨ་ནི་སྐུ་ཚབ་སླེབས་ཙམ་མ་ཡིན་པ་ད་ད་ལས་ད་ཁོ་ཚོ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེར་ད་ཅིག་དཀའ་ངལ་སྒང་ལ་ཨ་ནི་གྲོས་བསྡུར་ཅིག་བྱས་ཡིན་པ་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། ད་འདི་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་འདི་ད་སྤྱིར་བཏང་ད་ཁ་སང་ཚེས་15གི་ཉིན་ཚོ་ལ་ད་ཏུར་ཀི་གི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་དེར་ད་ཅིག་སྐུ་ཚབ་ཅིག་སླེབས་པ། ཨ་ནི་སྐུ་ཚབ་སླེབས་ཙམ་མ་ཡིན་པ་ད་ད་ལས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཁ་ལོ་ད་གཉིས་པ་ཐད་ཀར་ཐུག་བྱས་དེར་ད་ཅིག་གྲོས་བསྡུར་བྱས་ཡིན་པ་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་། ད་དེ་ད་གནས་ཚུལ་དེ་དག་ཚོ་ལྟ་ཡི་སྐབས་སུ་ད་ད་ལས་ད་ཏུར་ཀིའི་ནང་ལ་ཚོགས་པའི་དེར་ད་ཅིག་ཚོགས་འདུ་ཡང་མ་ད་དེ་ད་གྲོས་བསྡུར་བྱས་སོ། ད་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཡང་མ་ཞེ་པོ་ཅིག་གང་ལྟར་ད་ཅིག་དམིགས་བསལ་བ་བཟོ་འདྲ་ཡིན་པའི་དེ་རེད། གང་ལྟར་བས་ད་གནས་ཚུལ་མང་པོ་ཐོན་གྱི་འདུག་ད་དེ་ཤུགས་ལ་དོ་དོ་གང་ད་ལས་ད་ཏུར་ཀིའི་ནང་དེར་ད་ཅིག་ཚོགས་པ་གི་ཚོགས་འདུ་དང་འཕྲད་ནས་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་བཟོ་འདྲ་ཡང་མ་དེ་ནས་གང་ལྟར་ཅིག་འབྲས་བུ་ཅིག་ཐོན་ཡས་ཀྱི་དེ་རེད། གང་ལྟར་བས་ད་ཅིག་རེ་བ་བཟོ་འདྲ་ཞེ་པོ་ཅིག་གང་ལྟར་ཅིག་རྒྱག་གི་འདུག་ད་དེ་འདྲ་གི་རེ་བ་ཞིག་རྒྱག་གི་ན་ད་གང་ལྟར་ངའི་གནས་ཚུལ་ལ་ད་ད་ལས་ད་ཏུར་ཀིའི་ནང་ལ་ཚོགས་པ་དེར་ད་ཅིག་ཚོགས་འདུ་དེ་གི་ཁྲོད་ནས་ཨ་ནི་ད་ཅིག་འབྲས་བུ་ཞིག་ཐོན་བཟོ་འདྲ་ཡང་མ་གང་ལྟར་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པ་ལ་ནི་དེ་ཕངས་ས་ཁག་པོ་ཆགས་བསྡད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལས་ད་ཏུར་ཀིའི་ནང་ལ་དེར་ད་ཅིག་ཚོགས་པ་ཡི་ད་ཅིག་ཚོགས་འདུ་དེ་སྒང་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ག་ད་ག་ལོ་ད་རྦད་དེ་ཞེ་དྲག་གལ་ཆེ་བོ་བརྩི་གི་མེད་པ་ཡང་མ་གང་ལྟར་ད་ཅིག་ལྟ་སྟངས་ཞེ་དྲག་ཡག་པོ་ཞིག་གལ་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཡུཀ་རེན་ཐོག་ལ་ཆ་མཚོན་པ་ན་ད་ད་ལས་ད་ཏུར་ཀིའི་ནང་ལ་ད་ཚོགས་པའི་ཚོགས་འདུ་དེ་ལ་ཞེ་པོ་ཅིག་གང་ལྟར་རེ་བ་རྒྱག་མཁན་བཟོ་འདྲ་ཡང་མ་ད་འདི་ད་ཚོགས་འདུ་ནང་ནས་ད་ད་ལས་ཅིག་གནས་ཚུལ་ཞིག་ཐག་གཅོད་བྱེད་ཐུབ་པའི་བཟོ་ཡང་མ་གང་ལྟར་བས་འབྲས་བུ་ཞིག་ཐོན་དེ་རེད། གང་ལྟར་བས་རེ་བ་ཞིག་རྒྱབ་པས་རྒྱབ་རེད་ན་དེ་རྒྱབ་པ་ནང་དེ་གང་ལྟར་ད་ཅིག་ཕར་ཕྱོགས་དེ་ལ་ར་ཤི་ཡ་དེ་འདྲ་རེད་མི་འདུག་བ། ད་དེ་དཔེར་ན་ཡུཀ་རེན་དེ་རིང་རེ་བ་རྒྱབ་པ་ལ་བརྟེན་བྱས་རྦད་དེ་ཡུཀ་རེན་སྐུ་ཚབ་ཙམ་མ་ཡིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་རྦད་ཏུར་ཀི་ནང་སླེབས་རེད་བ། ད་ཡིན་ན་དེ་འདྲ་སླེབས་པ་ན་གང་ལྟར་ད་ཅིག་ཕར་ཕྱོགས་དེ་ལ་ར་ཤི་ཡ་གང་ལྟར་ད་ཅིག་བས་འཆར་གཞི་སྒྲིག་སྟངས་ཡང་མ་ར་ཤི་ཡ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བྱེད་སྟངས་དེ་འདྲ་རང་རེད་མི་འདུག་རོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལས་ད་ཏུར་ཀིའི་ནང་ལ་ཚོགས་པའི་ཚོགས་འདུ་ཁྲོད་ནས་འབྲས་བུ་ཞིག་ཐོན་ལ་ནི་ད་ཧང་སང་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་ཚེས་15ཉིན་ཚོ་ལ་ད་ཕྱོགས་གཉིས་ཀྱི་དེར་ད་ཅིག་སྐུ་ཚབ་བཏང་སྟངས་ཚོ་ལྟ་དང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ད་ཅིག་བཏང་བཞག་རྒྱུ་གི་སྐུ་ཚབ་ཚོ་ལྟ་དང་། རྦད་དེ་ཞེ་པོ་གལ་ཆེ་བོ་ཞེ་པོ་རྦད་དེ་སྐུ་ཚབ་མཐོ་བོ་དེ་ར་གལ་རེད་མི་འདུག་བ། དེ་ལ་ལྡོག་སྟེ་ཚང་མ་རྦད་དེ་གང་ལྟར་ད་ཅིག་གོ་གནས་དང་པོ་ཚང་མ་གཞན་པ་ཚོ་རེད་འདུག་བ། དཔེར་ན་ཕྱི་སྲིད་བཀའ་བློན་གཞན་པ། བདེ་སྲུང་བཀའ་བློན་གཞན་པ། དེའི་མཉམ་དུ་ད་ཅིག་པུ་ཏིན་ལ་ལམ་སྟོན་བྱེད་མཁན་གཞན་པ་འདྲ་དེ་འདྲ་དེ་འདྲ་རྐྱང་ཞིག་བཏང་བཞག་འདུག་བ། ད་རྡོག་རྡོག་གང་ལྟར་དེ་གི་སྐུ་ཚབ་ཚོ་ངོས་ནས་ཕ་གི་ནང་ལ་ད་གྲོས་བསྡུར་བྱས་ཙམ་ཞིག་མ་གཏོགས། ད་གྲོས་བསྡུར་བྱས་པའི་གནས་ཚུལ་གྲོས་བསྡུར་བྱས་པའི་སྐབས་སུ་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་བཟོ་འདྲ་ཡང་མ་དེ་ཚོའི་སྒང་ལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཐུབ་པའི་སྒང་ལ་ད་ཅིག་ཁོང་ཚོ་ལ་དབང་ཆ་དང་དེ་འདྲའི་ནུས་པ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་པུ་ཏིན་གྱི་སྐུ་ཚབ་བཏང་སྟངས་ད་ག་རང་ནས་གང་ལྟར་བས་ཞེ་དྲག་གལ་ཆེ་བོ་ཞིག་བརྩི་གི་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་རེ་བ་བརྒྱབ་པ་ནང་ལྟར་ཡི་ད་གང་ཟེར་དེ་པུ་ཏིན་ཁོ་རང་སླེབས་ཐུབ་ཀྱི་མེད་པ་ནི་ད་གང་ལྟར་དེས་གང་ལྟར་སྐུ་ཚབ་མཐོ་བོ་དེ་བཏང་དགོས་རེད་བ། ད་དཔེར་ན་ག་རེ་ཟེར་དེ་ར་ཤི་ཡའི་ཕྱི་སྲིད་བཀའ་བློན་སར་གེ་ལབ་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་བདེ་སྲུང་བཀའ་བློན་ཟུར་པ་ད་སར་གེ་ཤོའི་གུ་དང་ད་གང་ལྟར་མཐོ་བོ་མང་པོ་རེད། ཁོ་ཚོ་བཏང་ན་འགྲིག་གི་ཡོད་རེད་བ། དེ་བཏང་ང་ཙམ་གྱིས་ཁོ་གལ་ཆེ་བོ་ཅིག་མཚོན་གྱི་རེད་བ། ཡིན་ན་པུ་ཏིན་དེ་འདྲ་རྩ་བ་ནས་བཏང་མི་འདུག་བ་རོ། འོ་ད་དེ་གི་ཤུགས་ལ་ད་གང་ལྟར་ད་སྤྱིར་བཏང་ད་རེས་ད་ཏུར་ཀིའི་ནང་དེར་ད་ཅིག་ད་གྲོས་བསྡུར་བྱས་ཚོགས་འདུ་དེ་གོ་སྒྲིག་བྱེད་མཁན་དེའི་གང་ལྟར་བས་གྲོས་འགོ་དེ་ཉིད་དེ་པུ་ཏིན་ཁོ་རང་རེད། དེ་ན་དེ་བསྟན་པ་ནང་ལྟར་ཡི་གང་ལྟར་ད་ག་ལ་དེ་འདྲ་བོའི་གང་ལྟར་བས་ཁོ་ཞིག་ཤུགས་ཅིག་གལ་རྒྱག་གི་མི་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ད་དེ་ད་ག་སེ་བས་དེ་ དེ་ཟེར་རྒྱག་ཡ་འདྲ་བོ་ཅིག་ཡང་མ་ག་ལོ་ད་ཅིག་ད་ག་མི་ལ་མགོ་སྐོར་བཏང་ཡ་འདྲ་བོ་ཅིག་གང་ལྟར་བྱས་འདུག་བ་རོ། དེ་འདྲ་སོང་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འདྲའི་གང་ལྟར་སྐུ་ཚབ་བཏང་ད་དེ་འདྲའི་གི་ག་ལོ་ད་བྱེད་སྟངས་ད་ག་རང་ད་གང་ལྟར་ད་ལས་ཚོགས་འདུ་དེ་ཞེ་དྲག་ཡག་པོ་ཡོང་བ་རེད་མི་འདུག་བ། ད་དེ་ཡང་པུ་ཏིན་དེ་འདྲའི་གང་ལྟར་ད་ཅིག་སྐུ་ཚབ་བཏང་ད་དེ་འདྲའི་ག་བྱེད་སྟངས་ལ་བརྟེན་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་ད་ག་རང་བྱས་འདུག་བ། ད་དཔེར་ན་ཁ་སང་པུ་ཏིན་སྐུ་ཚབ་བཏང་སྟངས་ཚོ་ལ་བརྟེན་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཅིག་སྐྱོན་བརྗོད་བྱས་ཡོད་འདུག་སྐྱོན་བརྗོད་ག་རེ་བྱས་ཟེར་ན་ད་ད་ལན་དེ་ད་པུ་ཏིན་སྐུ་ཚབ་བཏང་སྟངས་ད་ག་རང་ངི་བལ་ད་ཅིག་ཡུཀ་རེན་སྐུ་ཚབ་བཏང་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བལ་ད་ཅིག་མཐོང་ཆུང་བྱས་སོང་ཡང་མ་གང་ལྟར་གུས་ཞབས་མ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་དང་ཨ་ནི་ཏུར་ཀི་གི་སྐུ་ཚབ་ལ་བལ་ད་དེ་གི་མཐོང་ཆུང་དང་དེ་གི་གང་ལྟར་བལ་ད་ཅིག་བརྩི་བཀུར་ཅིག་གལ་ཆེ་ཡ་མ་ལ་དེ་འདྲའི་གང་ལྟར་བལ་སྐྱོན་བརྗོད་བྱས་ཡོད་འདུག་བ། ད་དེ་ཡང་དཔེར་ན་ད་ལན་དེ་འདྲ་ཏུར་ཀིའི་ནང་ལ་ད་ཅིག་ཚོགས་འདུ་ཚོགས་ནང་ལ་དེ་འདྲ་ཨ་རིའི་སྐུ་ཚབ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་སླེབས་རེད་བ། མར་ཀོ་རུ་པོ་ལ་ནི་ད་དཔེ་མཐོ་རེད་བ། ད་བལ་དེ་ཨ་རིའི་གཞུང་ནང་ལ་མི་མཐོ་ཤོས་ཆགས་ཡོད་རེད། དེ་འདྲ་སོང་ཙང་ཁོ་སླེབས་རེད་བ། ཨ་ནི་དེ་སླེབས་ཙམ་མ་ཡིན་དེ་གི་མཉམ་དུ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ག་ད་དཀའ་ངལ་སེལ་སྒང་ལ་ད་ཁྲོམ་ཁོ་རང་ངས་དེ་རེད་ད་ཅིག་སྐུ་ཚབ་ཞིག་ད་མིན་པ་ད་དེ་དམག་དཔོན་ཟུར་པ་ད་ཁེ་ཆི་ཁེ་ལ་རེད་བ། འོ་ཁོང་ཚོ་བཏང་འདུག་དེ་ཤུགས་ལ་གང་ལྟར་ད་དེ་ཚོགས་འདུ་དེ་ག་ལ་གང་ཚོད་གལ་ཆེ་བོ་ཟེར་བྱས་དེ་འདྲའི་སྐུ་ཚབ་བཏང་རེད་བ། ཨ་ནི་དེ་མཉམ་དུ་ཏུར་ཀི་ཡང་ད་གང་ལྟར་བལ་སྐུ་ཚབ་དེ་ཚོ་ཏུར་ཀིའི་ཕྱི་སྲིད་བློན་ཆེན་དུ་རེད་འདུག་བ། འོ་དེ་ཚོས་གང་ལྟར་གལ་ཆེ་བོ་བརྩིས་ཡོད་རེད། ད་ཡིན་ན་དེ་གལ་ཆེ་བོ་བརྩིས་ཡོད་ན་ད་གི་པུ་ཏིན་གྱིས་གལ་ཆེ་བོ་བརྩིས་མི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་བྱེད་སྟངས་དེ་བརྟེན་བྱས་ད་དང་པོ་དེ་ལ་ཛེ་ལན་སི་ཀི་ངོས་ནས་པུ་ཏིན་ལ་དེ་འདྲ་སྐྱོན་བརྗོད་བྱས་འདུག་བ། ཨ་ནི་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་ཚོགས་འདུ་ནང་ལ་ཨ་ནི་ཡུཀ་རེན་སྐུ་ཚབ་དང་ཞེ་དྲག་ད་མཐོ་བོ་དེ་གས་བཏང་མི་འདུག་བ། ད་སྤྱིར་བཏང་དང་པོ་ད་ཛེ་ལན་སི་ཀི་ཁོ་རང་ཡང་འགྲོ་བའི་དེར་འཆར་གཞི་འདྲ་བོ་ཡོད་ས་རེད། དེ་ནས་ད་མཐའ་མ་དེ་ལ་ཛེ་ལན་སི་ཀི་ཁོ་རང་མ་འགྲོ་ཐོག་ནས་ད་ཅིག་ད་ད་ལན་ད་ཡུཀ་རེན་སྐུ་ཚབ་དེ་ད་ཡུཀ་རེན་བདེ་སྲུང་བཀའ་བློན་གྱི་འགོ་ཁྲིད་བྱས་ད་གང་ལྟར་བས་འགྲོ་ཡི་འདུག་བ་རོ། དེར་སོང་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་གི་གྲོས་བསྡུར་བྱེད་སྒང་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་བརྩིས་མེད་པ། ཞེ་པོ་ཅིག་གང་ལྟར་བས་ད་ཅིག་གནད་འགག་གལ་བརྩིས་མི་འདུག་བ་རོ། འོ་དེ་འདྲ་ལ་བརྟེན་བྱས་ད་ད་ལན་གང་ལྟར་ཚོགས་འདུ་དེ་ད་ཅིག་འབྲས་བུ་ཅིག་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་ཁག་པོ་ཡོད་ད་གང་ལྟར་དེ་དེ་འདྲ་ར་ཤི་ཡ་ནས་ཡུཀ་རེན་གྱི་དེ་འདྲ་གང་ལྟར་བས་ལྟ་སྟངས་ཙམ་མ་ཡིན་པ་ཨ་རི་གིས་དེ་རེ་བ་གལ་རྒྱག་གི་མི་འདུག་བ། ད་དེ་ནས་དཔེར་ན་ཁ་སང་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ད་ལབ་སོང་། ད་གང་ལྟར་ད་ལན་དེ་འདྲ་ཏུར་ཀིའི་ནང་ལ་ཚོགས་འདུ་ཚོགས་དེ་ད་ག་ཟེར་ད་ཟེར། ད་དེ་ནི་འབྲས་བུ་འདྲ་བོ་དང་དེ་ནི་ཅིག་དམིགས་བསལ་གནས་ཚུལ་དེར་གལ་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད་ད་ཟེར་དེ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་བཤད་ཙམ་མ་ཡིན་པ་ད་གལ་སྲིད་གནས་ཚུལ་ཅིག་ཐག་གཅོད་བྱེད་ཡོད་ན་ད་དེ་ག་དེ་ཕྱིར་ད་དེ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་ཐུག་པའི་སྐབས་སུ་ཨ་ནི་གཞི་ནས་ད་ཅིག་གནས་ཚུལ་དེ་ཐག་གཅོད་བྱེད་ཐུབ་པའི་བཟོ་རེད་མ་ཡིན། ཡང་མིན་ན་གཞི་ནས་དེའི་སྐབས་སུ་གྲོས་ཆོད་ཅིག་བཞག་ཐུབ་ཡོད་ལ་དེ་འདྲ་གང་ལྟར་སྐད་ཆ་ཁྲོམ་གྱིས་བཤད་སོང་། ད་དེ་ཤུགས་ལ་གང་ལྟར་ད་ཅིག་ད་ལན་ཏུར་ཀི་ཡི་ཚོགས་འདུ་དེ་ནི་འབྲས་བུ་ཞིག་འཐེན་གྱི་རེ་བ་རྒྱག་གི་མེད་པ་ད་གསལ་པོ་གསལ་རྐྱང་རེད་བ། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ཁ་སང་ཚེས་15གི་ཉིན་སོགས་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་སྐད་ཆ་ད་ག་རང་བཤད་ཀྱི་འདུག་བ། ད་གང་ལྟར་ད་ལན་དེ་ད་ཏུར་ཀི་ནང་ལ་ཚོགས་ཡ་ཚོགས་འདུ་དེ་ནི་ད་ཅིག་འབྲས་བུ་ཞིག་འཐེན་སོང་། དེ་ནི་གང་ལྟར་གནས་ཚུལ་ཞིག་ཐག་གཅོད་བྱེད་རེ་བ་རྩ་བ་ནས་རྒྱག་གི་མེད་ལབ་ཀྱི་འདུག་བ་རོ། འོ་དེ་ནང་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་མང་པོ་ནས་གང་ལྟར་བས་ད་ཅིག་རེ་བ་ཞིག་རྒྱག་གི་མེད་པ་ཡིན་མ་གང་ལྟར་ཕྱོགས་མང་པོ་གང་ལྟར་དེ་གང་ལ་ད་ལྟ་སྟངས་ཞེ་དྲག་གི་ཡག་པོ་མི་འདུག་འོ་དེ་རེད་ལ་ཤི་ད་གང་ལྟར་ད་ལན་དེ་ད་ཏུར་ཀིའི་ནང་ལ་ཚོགས་པའི་ཚོགས་འདུ་དེ་ནི་འབྲས་བུ་ཞིག་ཐོན་ཏེ་ཁག་པོ་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ཕྱོགས་གཉིས་ཆ་གི་ལྟ་སྟངས་ལོགས་ཀ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལན་དེ་ད་ཏུར་ཀིའི་ནང་ལ་ད་ཅིག་ཚོགས་འདུ་ཚོགས་ཡ་མ་ག་ད་དེ་ད་གྲོས་བསྡུར་བྱས་ནང་ལ་ད་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་ཡོད་རེད། ཡང་མིན་ན་དཀའ་ངལ་ག་རེ་སྒང་ལ་གྲོས་བསྡུར་བྱས་ལབ་མཁན་ཚོ་སྒང་ལ་ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་དེ་ཚོ་སྒང་ལ་ཁོ་གཉིས་ཞེ་དྲག་མཐུན་གྱི་མི་འདུག་བ། ད་དེ་ཡང་དཔེར་ན་ཡུཀ་རེན་དང་ཨ་ནི་ཨ་རི་དང་ཡུ་རོབ་ཁོང་ཚོ་ཡིས་ད་ད་ལན་དེ་ད་ཏུར་ཀིའི་ཚོགས་འདུ་ནང་ལ་ད་གནད་དོན་གལ་ཆེ་ག་རེ་སྒང་ལ་གྲོས་བསྡུར་བྱས་རེད། ད་དེ་དབྱིན་ཇི་སྐད་དུ་མ་སོང་ན་སིས་ཕ་ཡར། ཡང་མིན་ན་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ཡ་སྒང་ལ་གྲོས་བསྡུར་བྱས་ཡིན་ལབ་རེད། ད་ཉི་མ་ཁ་ཤས་རྡོག་རྡོག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཉི་མ་30གི་དམག་མཚམས་བཞག་ཡ་དེར་ཐབས་ལམ་འབྱོར་བ་ད་དེའི་སྒང་ལ་གྲོས་བསྡུར་བྱེད་འོ་ལབ་རེད་ད། རོ། ད་ཡིན་ན་ཕར་ཕྱོགས་དེ་ལ་ར་ཤི་ཡས་ག་ལབ་ཟེར་ན་ད་དེ་འདྲ་ཡང་གི་མ་ལབ། དེ་ལས་ལྡོག་སྟེ་ད་ད་ལན་དང་ཏུར་ཀི་དང་ཚོགས་འདུ་ཚོགས་ནང་ལ་ད་རྦད་དེ་དམག་མཚམས་དེ་ཁྱོན་ཡོངས་ནས་ག་འདྲ་ཞིག་མཚམས་བཞག་དགོས་འདུག་ཡང་མིན་ན་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་ཅིག་དམག་ཤོར་གས་བཟོ་ར། ཡང་མིན་ན་ད་ཅིག་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་ལ་བཙན་འཛུལ་བྱེད་རོགས། ད་དེ་བཙན་འཛུལ་བྱེད་གས་དེ་བྱེད་གས་ཀྱི་རྒྱུ་རྐྱེན་གཙོ་བོ་ཚོ་སྒང་ལ་ད་ང་ཚོ་རྦད་དེ་གྲོས་བསྡུར་བྱེད་དགོས་འདུག་ཡང་མིན་དེ་ཚོ་སྒང་ལ་ང་ཚོ་རྦད་དེ་ད་ཅིག་བགྲོ་གླེང་བྱེད་དགོས་འདུག་ལབ་དེ་འདྲའི་གང་ལྟར་བས་སྐད་ཆ་དེ་བཤད་ཀྱི་འདུག་བ་རོ། འོ་དེ་འདྲ་སོང་ཙང་ད་རྦད་དེ་དང་པོ་གྲོས་བསྡུར་བྱས་གནད་དོན་ཁོ་རང་ཚོ་སྒང་ལ་ཁོ་ཚོ་ཞེ་དྲག་མཐུན་གྱི་མི་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ་ར་ཤི་ཡའི་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་འདྲ་ཨ་རི་དང་ཡུ་རོབ་དང་ཡུཀ་རེན་རེ་བ་རྒྱག་པ་ནང་ལྟར་གྱི་ད་ཉི་མ་30རིང་ལ་ད་ཅིག་དམག་མཚམས་བཞག་སྟེ་ར་ཤི་ཡས་ཁས་ལེན་བྱས་པ་ན་དེའི་སྐབས་སུ་ར་ཤི་ཡ་ལ་གྱོང་ཞེ་པོ་རེད། ག་རེ་ཟེར་ན་ད་དེ་ད་ལྟ་ཉི་མ་30དམག་མཚམས་བཞག་ཚེ་ད་ག་སེ་དངོས་གནས་ཚུལ་དམག་མཚམས་བཞག་དེ་མ་ཡིན་པ་དེ་ལས་ལྡོག་ད་དེ་ད་ལྟ་ཡུཀ་རེན་དང་ག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གཡོ་ཇུས་རེད་ལབ། ད་དེ་ར་ཤི་ཡའི་ལྟ་སྟངས་དེ་རེད། གཡོ་ཇུས་ག་རེ་ཟེར་ན་ད་ཉི་མ་30ནང་ལ་ཡུཀ་རེན་གྱི་ད་ཅིག་དམག་དང་གང་ཅི་ད་ནི་ཡ་ད་སྟོབས་དེ་ཆེ་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལ་ག་ད་མཚོན་ཆ་དང་ད་ཅིག་ཏག་ཏག་རག་ཡ་ག་ད་ད་ཅིག་ རག་ཡ་ཆེད་དུ་ཨ་ནི་ཁོ་ཚོ་གི་དེ་དེ་ཚོ་ཕར་ཕྱིར་འགྱངས་བྱས་སོང་། དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ནས་ཡོང་གི་མ་རེད་ལབ་པ་རེད། རེད་བ། ད་དེ་དཔེར་ན་ཡོང་གི་མེད་པ། ད་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་ད་ད་ལེ་ད་ལྟ་ཏུར་ཀི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐུག་པའི་ཚུལ་སྐབས་སུ་ཨ་ནི་ཨ་རིའི་སྐུ་ཚབ་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྐུ་ཚབ་སླེབས་པའི་ཚུལ་སྒང་ལ་ཨ་ནི་ར་ཤི་ཡ་ཞེ་དྲག་དགའ་གི་མེད་ཟེར་ཡ་ཞེ་དྲག་དད་པ་མེད་པ་དེ་འདྲ་ཡང་བས་དེ་འདྲའི་རྣམ་འགྱུར་བསྟན་པའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ག་རེ་ཟེར་རྣམ་འགྱུར་བསྟན་གྱི་རེད་ཟེར་ད་དེ། ད་ལེ་ད་ལྟ་ཏུར་ཀིའི་ནང་དེར་ད་ཅིག་ཚོགས་འདུ་ཟེར་ཡ་མ་དེ་གི་གྲོས་བསྡུར་བྱས་དེ་སྒང་ལ་ར་ཤི་ཡའི་ལྟ་སྟངས་ཅིག་ག་རེ་ཟེར་ན། ད་དེ་གི་ཚོགས་འདུ་ཚོགས་ཡ་དང་གྲོས་བསྡུར་བྱས་ཏེ་ད་ང་ཚོ་མང་པོ་ཅིག་བསམ་པ་ནང་ལྟར་ཞེ་པོ་ཅིག་རྦད་དེ་གྲོས་བསྡུར་གསར་པ་དང་ཞེ་པོ་ཅིག་གྲོས་བསྡུར་རྦད་དེ་དམིགས་བསལ་དེར་གལ་མ་རེད་ལབ། དེ་ལས་ལྡོག་སྟེ་ད་སྔོན་མ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་ཤོར་སྐབས་སུ་ད་2022སྐབས་སུ་ད་ཅིག་དེ་རིང་དུ་ཚོགས་འདུ་ཚོགས་ས་དེར་ད་ཅིག་ཏུར་ཀིའི་གྲོང་ཁྱེར་ཨི་སམ་བུལ་ནང་ལ་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་ནས་ཚོགས་འདུ་ཚོགས་རེད་བ། རོ། དེར་སོང་ད་དེ་གི་ཚོགས་འདུ་དེ་ག་ལོ་ད་ཅིག་ག་ལོ་ད་ཅིག་ཚོགས་འདུ་རྗེས་མ་རོ། ཡང་མ་དེ་གི་ཚོགས་འདུ་གཉིས་པ་རོ་རེད་ལ། ད་ག་ད་དེ་གི་ཚོགས་འདུ་དེ་མུ་མཐུད་ཚོགས་ཀྱི་ཡོད། དེ་འདྲ་ག་ད་པའི་ལྟ་སྟངས་ཅིག་ར་ཤི་ཡ་ལྟ་ཡ་དེ་འདྲ་ལྟ་སྟངས་བསྟན་བྱས་ད་སྔོན་མ་ད་2022སྐབས་སུ་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་བྱས་ཚོགས་འདུ་ཚོགས་སྐབས་སུ་དེ་གི་ཚོགས་འདུ་ད་ཅིག་ལམ་ལྷོང་མ་ཡོང་ཟེར་བ་དེ་ལ་གང་ད་པའི་འབྲས་བུ་མ་དེ་ཡང་དེ་གི་ཚོགས་འདུ་མཐའ་མ་མུ་མཐུད་འགྲོ་མ་ཐུབ་སྒང་ལ་ད་པའི་གནས་ཀྱང་ཉེ་ཕི་ན་གང་ད་ད་ཅིག་ག་ལོ་ད་ཅིག་ག་ད་ད་བཀག་རྡོ་འདྲ་བོ་དེ་དབྱིན་ཇིས་བྱས་སོང་དེ་སྐབས་སུ། དཔེར་ན་དེ་སྐབས་སུ་གནས་ཚུལ་ག་རེ་ཟེར་ན། ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་སྐད་ཆ་བཤད་སྐབས་གྲོས་བསྡུར་བྱེད་སྐབས་སུ། ད་ཁོ་གཉིས་དཀའ་ངལ་ཅིག་སེལ་གྱི་རེ་བ་ཡོད་པའི་བཟོ་འདྲ་ཡང་མ་ག་ད་ཕན་ཚུན་གཉིས་ཆ་གིས་ཅིག་ད་ཅིག་ཆ་རྐྱེན་ཁས་ལེན་བྱས་དེ་འདྲའི་ག་ད་ཅིག་ད་རེ་བ་ཡོད་པའི་ག་ད་གནས་ཚུལ་དེར་ད་དེ་འདྲ་དེ་བའི་སྐབས་སུ་ལམ་ད་དེའི་སྐབས་སུ་ད་དབྱིན་ཇི་གི་སྲིད་བློན་དེ་བོ་རིས་ཇོན་སན་རེད་རོ། དེར་སོང་བོ་རིས་ཇོན་སན་ལམ་སང་ཡུཀ་རེན་ལ་འགྲོ་རྗེས་ཨ་ནི་ཡུཀ་རེན་གཞུང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ད་བས་ད་ཅིག་སྐད་ཆ་བཤད་རྗེས་ད་འདི། ད་ད་ལན་དེ་གི་གང་ལྟར་ཨི་སམ་བུལ་གྱི་གྲོས་བསྡུར་དེ་ནི་དམག་མཚམས་བཞག་ན་རྩ་བ་ནས་འགྲིག་གི་མ་རེད། ད་དམག་དེ་མུ་མཐུད་རྒྱག་དགོས་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་དེ་འདྲའི་གང་ལྟར་བས་ལམ་སྟོན་བཟོ་འདྲ་བྱས་པ་ལ་བརྟེན་བྱས་ཨ་ནི་སྔོན་མ་ཨི་སམ་བུལ་གྱི་གྲོས་བསྡུར་དེ་ཡག་པོ་བྱུང་མེད་པ་ཡང་མ་དེ་མུ་མཐུད་འགྲོ་ཐུབ་ཡོད་མ་རེད། འོ་དེ་ནང་ད་ད་ལན་ད་ཏུར་ཀི་ནང་ལ་ཚོ་ཡང་ད་ཨ་རིའི་སྐུ་ཚབ་ཡོང་བ་དང་དེ་ཚོའི་ཁྲོད་ནས་ཡང་བས་འགོ་ནས་གང་ལྟར་ད་ཅིག་བཀག་རྡོ་བཟོ་འདྲ་བྱས་སོང་འགོ་ནས་གང་ལྟར་བས་ད་ཅིག་གནས་རྒྱ་ཡི་དེ་འདྲའི་གང་ལྟར་གནས་སྐབས་དེ་ལ་གཞིགས་བྱས་ཨ་ནི་དེ་གང་ལ་ར་ཤི་ཡ་དད་པ་མེད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེར་དེང་གི་འདུག་བ། ད་དེ་ཡང་དཔེར་ན་དེ་རིང་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཁོ་རང་སྐད་ཆ་ད་བཤད་འདུག་བ། ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡ་ད་གྲོས་བསྡུར་བྱས་ཚུལ་སྒང་ལ་ཨ་ནི་ཡང་དབྱིན་ཇི་གི་ཅིག་གཡོ་ཇུས་བཤམས་ཀྱི་ཡོད་བཟོ་འདྲ་ཨ་ནི་དབྱིན་ཇི་གི་ཡང་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གནས་དེར་བཀག་གི་ཡོད་པའི་བཟོ་འདྲ་དེ་འདྲའི་སྐད་ཆ་ལེབ་རོབ་བཤད་ཀྱི་འདུག་བ། ད་དེ་སྤྱིར་བཏང་ཨ་རིའི་སྐུ་ཚབ་སླེབས་པའི་དེ་ལ་ནོར་ཤོར་འགྲོ་དེ་ཚོ་སྒང་ལ་ད་ཅིག་དད་པ་མེད་སྐད་ཆ་ད་དེ་འདྲ་ལེབ་རོབ་གས་བཤད་ཡ་མ་རེད། དེ་ནས་གང་ལྟར་དབྱིན་ཇི་ལ་དེ་འདྲ་ཞིག་ལབ་ཀྱི་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་ད་ལྟའི་ཆར་གང་ལྟར་ཁོ་གཉིས་ཀྱི་ཚོགས་འདུ་ཚོགས་ཡ་སྒང་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཁོ་ཚོ་ཐེ་བྱུས་བྱས་དེ་སྒང་ལ་ར་ཤི་ཡ་ཞེ་དྲག་དད་པ་མ་ཞེ་པོ་ཞིག་གང་ལྟར་དགའ་གི་མེད་ཡོད། དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་ཨ་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཏུར་ཀིའི་ནང་དེར་ད་ཅིག་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐུག་བྱས་གང་ལྟར་གྲོས་བསྡུར་བྱས་ཏེ་ཞེ་པོ་ཡག་པོ་ཞིག་འགྲོ་གི་མེད་པ་དེ་དཔེར་ན་ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་ནས་གྲོས་བསྡུར་བྱས་ཕ་གི་དུས་ཚོད་འདྲ་བོ་དེ་ད་ལྟ་ཁ་སང་ཚེས་15ཉིན་རེད་དོ། ད་ལྟ་ཁ་སང་གཟའ་ཕུར་ཉིན་རེད་དོ། ཡིན་ན་ཁ་སང་ཚོགས་ཐུབ་མི་འདུག་བ། ད་གང་ལྟར་རྙོག་དྲ་མང་པོ་ཞིག་ཨ་ནི་གང་ལྟར་ཕན་ཚུན་གཉིས་ཀྱི་ཁ་ལ་དད་པ་མེད་པའི་དེ་འདྲ་གང་ལྟར་རྣམ་འགྱུར་མང་པོ་ལ་བརྟེན་བྱས་ཚོགས་ཐུབ་མི་འདུག་བ། རོ། དེར་སོང་ད་དེ་རིང་གཞི་ནས་ཚོགས་འདུག་བ། ད་དེ་རིང་རྡོག་རྡོག་གང་ལྟར་ཏུར་ཀི་གི་ནང་ལ་ཚོགས་འདུ་གལ་ཆེ་གཉིས་ཚོགས་ཡོད་རེད། ཚོགས་འདུ་དང་པོ་སུ་ཚོགས་ཟེར་ན། ད་ལྟ་ཨ་རི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཨ་ནི་དེ་གི་མཉམ་དུ་ཏུར་ཀི་སྐུ་ཚབ་རོ། ད་དེ་གསུམ་དེ་ཚོགས་འདུ་དང་པོ་ཚོགས། ཨ་ནི་དེ་མཉམ་ད་ཚོགས་འདུ་གཉིས་པ་དེ་ཏུར་ཀི་སྐུ་ཚབ་དང་ཨ་ནི་ར་ཤི་ཡ་ཡུཀ་རེན་སྐུ་ཚབ་བྱས་ཏེ་ད་ཚོགས་འདུ་གལ་ཆེ་གཉིས་ཚོགས་ཡོད་འདུག་བ། ད་ཡིན་ན་དེ་གི་ཚོགས་འདུ་གལ་ཆེ་གཉིས་ནང་ལ་ད་ཅིག་གནས་ཚུལ་ག་རེ་ཞིག་ཐག་གཅོད་བྱས་འདུག་ཨ་ནི་འབྲས་བུ་ག་རེ་ག་རེ་ཐོན་གྱི་མིན་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་སྤྱིར་བཏང་ངས་ད་ལྟ་ག་ཟེར་དེ་ད་ཅིག་ད་ཨ་རི་དང་ཏུར་ཀི་དང་ད་ག་ཟེར་དེ་ཡུཀ་རེན་ཁོ་ཚོ་སྐུ་ཚབ་ཚོགས་བྱས་ཚོགས་འདུ་ཚོགས་ལ་ད་གང་ལྟར་འབྲས་བུ་ག་རེ་ཐོན་གྱི་ཡིན་ན་མིན་ན། ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་དང་ཏུར་ཀི་སྐུ་ཚབ་ཚོ་ཚོགས་བྱས་གང་ལྟར་ད་ཅིག་འབྲས་བུ་ཞིག་ཐོན་དེ་གང་ལྟར་ད་ཅིག་གནས་ཚུལ་ཅིག་གང་ལྟར་ཐག་གཅོད་བྱེད་ཐུབ་པའི་གང་ལྟར་རེ་བ་ཡང་དེ་འདྲའི་གང་ལྟར་ང་ཚོ་ད་ཅིག་གནས་སྟངས་དེར་གཞིགས་བྱས་ད་དེ་རིང་ངས་སྒུག་ཡ་ག་ལ་ཁ་ཚ་སྒུག་ཡིན། ད་གང་ལྟར་ཁོང་ཚོ་ཚོགས་འདུ་དེ་ཅིག་ཚར་ཡ་ཟེར་མི་དེ་ཚོགས་འདུ་ཚར་ཚར་རྗེས་ལ་ཡང་ཅིག་ད་གསར་འགོད་གསལ་བསྒྲགས་བྱས་ཚོར་ག་ལ་གང་གསར་འགོད་གསལ་བསྒྲགས་བྱས་ཚོར་ག་ལ་གང་ད་སྒུག་དེ་ན་ད་སྒུག་བ་ནང་དེ་དེ་ད་གས་དེ་མི་འདུག་དེ་སོང་ད་ངས་དེ་རིང་བརྙན་ཐུང་དེ་ཅིག་གསན་ཡོད། དེ་སོང་ཙང་ད་གང་ལྟར་ག་ཟེར་དེ་ད་དེ་རིང་ད་ཏུར་ཀི་ནང་ལ་ཨ་ནི་ཚོགས་འདུ་གལ་ཆེ་གཉིས་ཚོགས་པའི་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་ཤག་ཡང་མ་གནས་ཚུལ་ག་རེ་ག་རེ་ཐག་གཅོད་བྱས་མི་ད་དེ་ད་ང་ཚོ་སང་ཉིན་ཚུར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ག་ཟེར་དེ་ཏུར་ཀི་ནང་དེར་ད་ཅིག་ཚོགས་འདུ་ཚོགས་ནང་ལ་ད་ར་ཤི་ཡའི་སྐུ་ཚབ་ཞེ་དྲག་ཅིག་ད་ཐོ་མ་བཏང་སོང་ཞེ་དྲག་ཅིག་གང་ལྟར་ཡག་པོ་ཞིག་གས་བཏང་འདུག་ད་དེ་མ་བཏང་གི་ད་ཅིག་རྒྱུ་མཚན་ཡང་མ་དེ་གནད་འགག་ད་ག་རེ་ཟེར་ན་ད་དེ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ ད་ཅིག་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་མཐོང་ཆུང་བཟོ་འདྲ་བྱེད་ཡས་ལ་ད། རྦད་དེ་ག་རེ་ཟ་དེ། རྦད་དེ། ད་དེ་འདྲ་གི་ཚོགས་འདུ་ཆུང་ཆུང་ཅིག་ལ་པུ་ཏིན་ག་རེ་བྱས་ཡོང་དགོས་ལ། དེ་ཡོང་དགོས་རྒྱུ་མཚན་གོ་མི་འདུག་ལ། དེ་ཙམ་མ་ཡིན་པ་ཛེ་ལན་སི་ཀི་མཉམ་དུ་ག་རེ་ཐུག་ཡིན་ལ། ད་དཔེར་ན་དེ་རིང་དུ་ག་རེ་ཟ་དེ། ད་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཞེ་པོ་ཅིག་རྦད་དེ་ད་ཅིག་དམའ་འབེབས་བཏང་ས་ཞེ་པོ་ཅིག་རྦད་དེ་སྐྱོན་བརྗོད་བྱེད་ཀྱི་འདུག་རྦད་དེ་ཛེ་ལན་སི་ཀི་ལ་ད་འདི་ལ་རྦད་དེ་མི་ཁ་ལོ་ཆོབ་ལངས་ཉེ་ད་ག་སེ་ཨིན་ཇི་སྐད་དུ་འཇོག་སྐོར་ད་ཁོ་ལ་ད་སུ་གིས་མཐོང་བྱེད་ལ་ད་ཁོ་ད་རྦད་དེ་མི་ཐེབས་ཐུབ་རེད་དེ་སྐད་ཆ་བཤད་འདུག་རོ། དེར་སོང་ད་གང་ལྟར་ཅིག་མཐོང་ཆུང་བྱེད་ཡོད་བཟོ་རེད་མ་གང་ལྟར་ད་ཅིག་གང་ལྟར། དད་པ་མེད་པའི་དེ་རིང་ག་ད་གནས་སྟངས་ཐོག་ནས་དེ་བཏང་ཡག་མ་ལོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཆ་མཚོན་པ་ན་ད་དམག་དེ་ཅིག་མཇུག་སྒྲིལ་ཡས་བཟོ་རེད་མ་གང་ལྟར་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་རྩ་བ་ཉིད་ཡོད་མ་ལོ། ད་དཔེར་ན་འདོད་པ་མེད་པ་ད་ག་རེ་ཟེར་དེ་ད་སྤྱིར་བཏང་དེ་རིང་དུ་བ་ཏུར་ཀིའི་ནང་ལ་ད་ཅིག་གྲོས་བསྡུར་ཅིག་བྱས་ཡོད་དེ་གྲོས་བསྡུར་དང་ཏིག་དམིགས་བསལ་རོ་རེད། དེ་ཡིན་ན་ད་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ད་ར་ཤི་ཡའི་ཡུཀ་རེན་རྒྱལ་ས་ཀིབ་སོགས་ལ་གཏོར་སྐྱོན་ད་རུང་མུ་མཐུད་བཏང་ད་ངོ་དེ་རིང་མུ་མཐུད་བཏང་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དམག་ས་ནང་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་ཡོད་དེ་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་ཁ་སང་ཚེས་15་ནང་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ད་གསལ་བསྒྲགས་ག་རེ་བྱུང་ད་དེ། ད་ཁ་སང་ད་ཕལ་ཆེར་ཚེས་14་15་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་གང་ལྟར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་གཉིས་ཙམ་ཟ་ཚར་ཡོད་དེ་རིང་གང་ལྟར་དཔེ་གསལ་བསྒྲགས་བྱས་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་ཡིན་ནམ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གདོང་པ་གཉིས་བསྟན་གྱི་ཡོད་རེད་བ། གདོང་པ་གཅིག་ནི་གྲོས་བསྡུར་བྱེད་འདོད་པ་ཡོད་བ། དཀའ་ངལ་སེལ་འདོད་པ་ཡོད་པའི་རྣམ་འགྱུར་དེ་བསྟན་གྱི་ཡོད་རེད། ད་ཡང་དེ་བསྟན་གྱི་སྟེང་ལ་དེ་ཡང་རྦད་དེ་ཨིན་ཇི་སྐད་ནང་སི་རི་ཡས་བྱེད་ཡས་མ་རེད། ད་ཡང་དེ་རྦད་དེ་དོ་ནན་པོ་དེ་གས་བྱེད་ཡས་མ་རེད། ད་ག་སེ་ད་ཅིག་ཆ་ལས་ཆོ་ཡི་རོགས་ཅིག་བྱེད་དེ་ཡོད་རེད། དེ་གདོང་པ་གཅིག་བྱས། ད་གདོང་པ་གཉིས་པ་དེ་ད་གཏོར་གས་ཚང་མ་གཏོར། དམག་ས་ནས་འཛིང་གས་ཚང་མ་འཛིང་། ས་ཆ་ཚང་མ་ཟ་གས་བྱེད་རོགས། དེ་འདྲ་སོང་ད་ད་ལྟའི་ཆར་རྡོག་རྡོག་གདོང་པ་གཉིས་བསྟན་གྱི། གདོང་པ་གཉིས་ཀྱིས་ད་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ཨ་རི་ལ་གང་ལྟར་མགོ་སྐོར་ཞིག་བཏང་གི་ཡོད་པ་ཡིན་མ་ཡིན་མ་གང་ལྟར་ཁོང་ཚོ་ལ་ཕེ་ད་ཅིག་གང་ལྟར་ད་ཅིག་གདོང་ལེན་ཞིག་བྱེད་ཀྱི་ཡོད། དེ་རེད་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དུས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ད་ཕལ་ཆེར་ད་ཁ་སང་ཚེས་15་གི་ཉིན་ཚོ་ལ་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ད་ཅིག་ཡུཀ་རེན་ལ་བཏང་རྒྱུ་དེ་ད་ཅིག་ཨ་རི་གི་དམག་གི་གནམ་གྲུ་ད་F-16་ཅིག་ད་ཅིག་འཕྲོ་བརླག་འགྲོ་མེད་གང་ད་ཅིག་གཏོར་སྐྱོན་ཐེབས་ཡོད་དེ་འདྲ་གང་ད་ཕེ་ད་གནས་ཚུལ་ཞིག་གང་ད་ཅིག་དེང་སང་ད་ཡང་དེ་གི་ཡང་གཏོར་སྐྱོན་ཐེབས་དེ་ག་ཟེར་དེ་ད། ར་ཤི་ཡ་གཏོར་སྐྱོན་རོ་དེ་འདྲ་གས་མ་རེད། དེ་ཐོག་གང་ལྟར་གནམ་གྲུ་ཁོ་རང་དེ་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ཅིག་གང་ལྟར་དེ་འཐོར་ཡོད། འཐོར་ཡོད་ད་གང་ལྟར་དེ་གནམ་གྲུ་བཏང་མཁན་དེ་ད་ཅིག་གནམ་ཁ་ལོ་བ་ལ་ཡང་གང་ལྟར་བས་དཀའ་ངལ་བཟོ་འདྲ་གས་འཕྲད་མེད་ཡོད། ཡང་དེ་འདྲ་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཁ་ལོ་ད་ཅིག་དེ་ད། ད་ཉེན་ཁ་ཆེ་ཤོས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་སེམས་ཁྲལ་ཆེ་ཤོས་ཅིག་ཡུ་རོབ་ལ་སླེབས་ཀྱི་ཡོད་རེད། ད་གང་ལྟར་སྔར་དང་མ་འདྲ་ཡོད། ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་ཅིག་བདེ་སྲུང་དང་དམག་གང་ཅིག་མ་བྱས་ཡོད་ན་རྒྱ་སྐྱེད་ཀྱང་མ་འོངས་པ་ར་ཤི་ཡའི་ངོས་ནས་ད་ཡུ་རོབ་ལ་དཀའ་ངལ་ཞིག་སྤྲད་ཡིན་པ། ཡུ་རོབ་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་ཞིག་སྤྲད་ཡིན་པ་དེ་རེད། གང་ལྟར་བས་ད་གླེང་སློང་མང་པོ་བྱུང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་ད་ད་ལྟ་བར་དུ་ཡུ་རོབ་འདྲ་བོ་ལ་གང་ལྟར་ཨ་རི་ག་ཟེར་དེ་ར་ཤི་ཡའི་དཀའ་ངལ་ཞིག་མ་སྤྲད་ཟེར་བ། ཨ་ནི་ར་ཤི་ཡས་གང་ལྟར་བས་ད་ཅིག་ཉེན་ཁ་ཤུགས་ཆེ་བོ་ཞེ་པོ་ཞིག་མ་སྤྲད་ཡིན། ད་ཅིག་ཐུག་ས་གཙོ་བོ་ཅིག་ཡུ་རོབ་དེ་ཕར་ཨ་རི་ལ་ཞེ་པོ་བརྟེན་བསྡད་རོགས། གང་ལྟར་ཡུ་རོབ་ཀྱི་བདེ་སྲུང་དང་བདེ་འཇགས་སྒང་ལ་ཨ་རི་གིས་ཞེ་པོ་འགན་འཁུར་གྱི་ཡོད་རེད་བ། རོགས་དེ་འདྲ་སོང་ཙང་ད་ལྟ་བར་དུ་ར་ཤི་ཡས་གལ་ཆེ་ཐུབ་ཡ་མ་རེད། དེ་ནས་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་གི་གཞུང་དེ་དང་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཡུ་རོབ་ཀྱི་དེ་བདེ་སྲུང་སྲུང་སྐྱོབ་བྱས་ཏེ་ཡུ་རོབ་ལ་གང་ལྟར་བར་ད་ཅིག་རོགས་པ་བྱས་འདུག་བ་ལ་ཞེ་དྲག་འདོད་པ་མེད་པ་དེ་ཚོ་སྒང་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཆེ་ཤོས་དེ་འདྲ་བྱས་མི་དེ་གནས་ཚུལ་མང་པོ་ཐོན་གྱི་འདུག་བ། རོགས་འོ་དེ་རེད། ད་ལྟ་ལ་གཞིགས་བྱས་ད་ད་ལྟའི་ཆར་ཡུ་རོབ་ཀྱི་ནང་ལ་གང་ལྟར་བས་ད་ཅིག་ཡུ་རོབ་ཀྱི་བདེ་སྲུང་དང་བདེ་འཇགས་ད་གང་ལྟར་ད་ཅིག་དམག་གི་ཐོག་ནས་གང་ལྟར་ད་ཕི་ན་གོམ་པ་གསར་བ་ཞིག་རྒྱག་གི་ཡོད་བ་ཡང་མ་གང་ལྟར་ཕི་ན་ད་ཅིག་ཡར་ལངས་སོ་ཅིག་ཡོང་གི་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་དུ་ཨ་རི་དང་ཡུ་རོབ་གཉིས་བར་ལ་ད་ཅིག་དྲག་པོ་རེད། ག་ཚོད་དམག་དང་ཚོང་གི་རྙོག་དྲ་མང་པོ་བྱུང་སྐབས་སུ་ད་ཅིག་ག་རེ་ཟ། དབྱིན་ཇི་དང་ད་ལྟ་ཧྥ་རན་སི་དུ་འགོ་ཁྲིད་བྱས་ད་ཅིག་ཡུ་རོབ་ཁོ་རང་ཅིག་བྱེད་ཐབས་ཤེས་ཡང་མ་གང་ལྟར་བས་ད་ཅིག་ཁོ་ཚོ་གང་ལྟར་བས་ད་ཅིག་འཆར་གཞི་སོགས་མང་པོ་བཏིང་སོང་བ་རེད་བ། ད་ཅིག་ད་དེའི་སྐབས་སུ་འཇར་མ་ནི་འདྲ་ཆ་མཚོན་པ་ན་ད་བས་ཅིག་འོས་བསྡུ་འགྲོ་ཡ་སོང་ཡང་ད་གང་ལྟར་བས་ད་ཅིག་གཞུང་ཅིག་ཏག་ཏག་མེད་པ་བརྟེན་བྱས་དེའི་སྐབས་སུ་འཇར་མ་ནི་ཞེ་དྲག་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆར་འཇར་མ་ནི་ནང་ལ་ད་གཞུང་གསར་བ་ཞིག་སླེབས་ཡོད། ཨ་ནི་གཞུང་གསར་བ་སླེབས་ཙམ་མ་ཡིན་པ་ཅང་སི་ལར་གསར་བ་སླེབས་ཚར་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་འཇར་མ་ནི་ཅང་སི་ལར་གསར་བ་དེ་འདྲ་ཧྥི་རི་མིས་ཀྱི་སྐད་ཆ་གལ་ཆེ་ག་རེ་ཟེར་ན། ད་ཡུ་རོབ་ཀྱི་ནང་ལ་ཨ་ནི་འཇར་མ་ནི་གི་ངོས་ནས་ཁ་ལོ་ད་ཅིག་དམག་གི་སྒང་ནས་དམག་སྒང་ནས་ཁ་ལོ་ད་ཅིག་ཡར་རྒྱས་ཞེ་པོ་བཏང་ཡོད་པ་ཡང་མ་ག་སྟོབས་ཆེ་བོ་ཞེ་པོ་བཟོས་ཡོད་པའི་དེ་རིང་གང་ལྟར་བས་སྐད་ཆ་དེ་ར་བཤད་འདུག་བ། རོ་ད་ད་དུང་གང་ལྟར་དམག་དང་ད་གང་ལྟར་དྲག་པོའི་ཐོག་ནས་ཨ་ནི་འཇར་མ་ནི་ངོས་ནས་ཡུ་རོབ་འགོ་ཁྲིད་ཡིན་པའི་སྐད་ཆ་བཤད་འདུག་བ། ད་དེ་ག་རེ་ཟེར་ན། འཇར་མ་ནི་ར་ཆ་མཚོན་པ་ན། ད་ཡུ་རོབ་ནང་ལ་ཅིག་མི་འབོར་སྒང་ནས་ཆེ་ཤོས་ཅན་དེ་ཙམ་མ་ཡིན་པ་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་དེ་འཇར་མ་ནི་རེད་བ། དེ་འདྲ་སོང་ཙང་དཔལ་འབྱོར་ག་ཚོད་སྟོབས་ཆེ་བ་དེ་ཚོད་ཀྱིས་ད་དམག་ལ་འགྲོ་སོང་བཏང་ད་དམག་དེ་ག་བའི་ཤུགས་ཆེ་བ་དེ་རང་བཞིན་སླེབས་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆར་འཇར་མ་ནི་གིས་དེ་འདྲ་གང་ལྟར་བས་ཅིག་འཆར་གཞི་བཏིང་གི་འདུག་བ། འཇར་མ་ནི་གི་ཅང་སི་ལར་ངས་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་འཇར་མ་ནི་གི་ད་ཅིག་ཕྱི་སྲིད་བཀའ་བློན་ངས་སྐད་ཆ་ད་རང་བཤད་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་ཁ་སང་ཚེས་15་ཉིན་སོགས་ལ་ད་ཏུར་ཀི་གི་ནང་ལ་ནེ་ཊོ་གི་དེར་ཚོགས་འདུ་ཚོགས་ཡོད་པ། འདི་གི་ཚོགས་འདུ་ཚོགས་སོང་ལ་ད་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ད་རང་བཤད་ཡོད། ག་རེ་བཤད་ཟེར་ན་ད་འདི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་ཚོ་ལ་ད་ཅིག་རེ་བ་གི་བཟོ་རེ་མ་ག་ད་ཁོང་ཚོ་ལ་གནོན་ཤུགས་ཤིག་ག་རེ་སྤྲད་ཟེར་ན། ད་དེ་ད་ནེ་ཊོ་གི་བདེ་སྲུང་སྒང་ལ་ཁྱོད་ཚོ་གི་བར་དུ་པེ་ཤག་དང་མང་ཙམ་བཏང་འདུག་ད་ད་ལྟ་བར་དུ་བརྒྱ་ཆ་1་དང་བརྒྱ་ཆ་2་མ་གཏོགས་བཏང་ཐུབ་ཡོད་མ་རེད། ད་ཡིན་ན་ད་དུས་ཚོད་ལ་ཌོ་ནལ་ཊམ་གྱི་དེ་ཚོད་དཔག་དེ་8%་བཏང་དགོས་ལ་རེད། འོ་དེ་འདྲ་སོང་ཙང་འཇར་མ་ནི་ངོས་ནས་8%་བཏང་ཡོད་པའི་སྐད་ཆ་བཤད་འདུག་བ། 8%་བཏང་ཡ་འཆར་གཞི་ཡོད་པའི་དེ་རིང་གང་ལྟར་བས་བསམ་ཚུལ་བཤད་འདུག་རོ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་འཇར་མ་ནི་གི་ཅིག་འགོ་ཁྲིད་ཡོད་ས་འཇར་མ་ནི་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་དེ་རིང་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་རྙོག་དྲ་འདི་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ར་ཤི་ཡའི་རྙོག་དྲ་ཨ་རི་དང་ཡུ་རོབ་ད་གང་ལྟར་རྙོག་དྲ་མང་པོ་ལ་བརྟེན་བྱས་ད་ད་ལྟའི་ཆར་ཡུ་རོབ་ཁོ་རང་ཡང་ཅིག་གོ་མ་ག་ལ་ཅིག་ཡ་མ་ལངས་སོང་། ཡུ་རོབ་ཁོ་རང་ཅིག་བྱེད་མ་ཐུབ་ན་མང་པོ་རྒྱ་ཆེ་ཀྱང་ཡུ་རོབ་ལ་དཀའ་ངལ་འཕྲད་ས་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་གང་ལྟར་ཡུ་རོབ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་རྣམ་པ་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན། ཡུ་རོབ་ཁོ་རང་བདེ་སྲུང་སྒང་ལ་ད་ཅིག་བས་ཤུགས་རྒྱག་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་གང་ལྟར་ཅིག་ཆོད་སེམས་བརྟན་པོ་ཞེ་པོ་འདུག་གང་ལྟར་ཨ་རིས་རྒྱབ་སྐྱོར་བྱེད་ཀྱི་ཡིན་ནའི་མ་གང་ལྟར་ཅིག་ཡུ་རོབ་ཀྱིས་ཞེ་པོ་བྱེད་ཡ་རེད་འདུག་བ། ད་དེ་ན་དཔེར་ན་ཁ་སང་ཐོ་བ་རང་ད་ཡུ་རོབ་འགོ་ཁྲིད་མཁན་དེ་ད་ཅིག་རྒྱལ་ཁབ་ཁ་ཤས་འགོ་ཁྲིད་ཚོ་ཁ་སང་དུ་འགྲོ་སོང་བ། དཔེར་ན་ཅིག་ཧྥ་རན་སིའི་སྲིད་འཛིན་མེག་རོན། དེ་དབྱིན་ཇི་གི་སྲིད་བློན་ད་ལྟ་ག་ཟེར་ཀའི་སི་ཊར་མར། ཨ་ནི་འཇར་མ་ནི་གི་ཅང་སི་ལར་ཧྥི་རིཆ་མིས། ཨ་ནི་དེ་གི་མཉམ་དུ་ད་ལྟ་པོ་ལན་གི་སྲིད་འཛིན་ད་ལྟ་ག་ཟེར་དེ་ཌོ་ནལ་ཊུ་སི་ལབ་མཁན་ཁ་སང་ཡུཀ་རེན་ལ་འགྲོ་སོང་། ག་ཁོང་ཚོ་ཏིག་ཙམ་ད་ཡུ་རོབ་འགོ་ཁྲིད་མཁན་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡི་གང་ལྟར་ཅིག་ཡུ་རོབ་ཚང་མ་གང་ལྟར་ཚབ་མཚོན་པའི་ཐོག་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྣམ་འགྱུར་བསྟན་སོང་རོ། དེ་འདྲ་སོང་ད་གང་ལྟར་ད་ཅིག་ཡུ་རོབ་ནང་ལ་གང་ལྟར་བས་ད་ཅིག་གསར་བརྗེ་ཞིག་སླེབས་ཀྱི་ཡོད་པ་ཡིན་པ། ཡུ་རོབ་ནང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཀྱི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕར་བཞག་ཏུ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་དམག་དེ་སྐོར་ལ་ད་དེ་རིང་ཕར་བཞག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་འདི་གནས་དེ་གཉིས་པ་དེ་ག་རེ་དགོས་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་ད་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་དང་པོ་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ག་ཟེར་དེ་གྷ་ཟ་ནང་གཏོར་སྐྱོན་དང་ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་རུང་ལ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་15་ཉིན་སོགས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་སྟེ་ཅིག་ད་ཕལ་ཆེར་ཡང་རྦད་དེ་མི་རྦད་དེ་80་90་དེ་རེ་བསད་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་བསྟན་བསྡད་ཡོད། ཨ་ནི་ཡང་དེ་མཉམ་དེང་སང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་ཨ་ནི་ཉི་མ་ཉི་མ་ལ་དེར་ད་ཅིག་གས་དགོས་རྒྱུ་ག་ད་ཅ་ལག་ཞིག་ཨོ་རེད་ཟེར་ཡ་མ་ག་ད་ཕེ་ན་ད་ཅིག་ཅ་ལག་ཞིག་ག་ད་བཏང་རོགས། ད་དེ་གི་ཅ་ལག་བཏང་སོང་ལ་ད་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཨ་རི་ངོས་ནས་ད་དེ་འདྲའི་འཆར་གཞི་གསར་བ་ཞིག་འཁུར་དགོས་དེ་འདྲའི་ག་ད་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་པའི་ཐོག་ནས་ག་ད་བས་ད་ཅིག་ཅ་ལག་བཏང་ཟེར་ཅ་ལག་ཨོ་རེད་དེ་འདྲའི་ག་ད་བས་ལས་ཀ་ད་བྱེད་ཀྱི་རེད། ད་ད་ལྟའི་ཆར་ཨ་རི་དང་ཨི་ཟི་རལ་ངོས་ནས་ད་བས་འཆར་གཞི་གསར་བ་དེ་ག་རེ་འཁུར་ན་ད་ག་ད་བས་ཡིན་ན་ཅིག་ཅ་ལག་ཨོ་ཉེ་ག་ད་བས་ཅ་ལག་བཏང་མཁན་དེ་ད་ཅིག་ཚོགས་པ་སྒེར་བ་ཡང་མ་ག་ད་ཚོང་གཉེར་ཁང་སྒེར་བ་སོང་ནས་ཨ་ནི་དེ་འདྲའི་ག་ད་ཅིག་ཅ་ལག་བཏང་འགན་འཁུར་སྐད་ཆ་བཤད་ཀྱི་འདུག་བ། རོ། འོ་ད་དེ་འདྲ་སོང་ག་ཟེར་དེ་ད་ཅིག་ཚོང་པ་སྒེར་བ་སོང་ནས་མ་ག་ད་ཅིག་ཚོང་གཉེར་ཁང་སྒེར་བ་ཚོ་སོང་ནས་ཨ་ནི་འགན་འཁུར་བྱས་དེ་རེད། ད་ཅིག་ཅ་ལག་ཨོ་རེད་ཟེར་མ་ག་ད་ཅིག་ཅ་ལག་བཏང་དེ་ག་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད་དེ་འདྲའི་ག་ད་བས་ད་ཅིག་ཅིག་འཆར་གཞི་བཟོ་ཡམ་དེ་འདྲའི་ག་ད་བས། ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཅིག་ད་ཡིན་ན་འདི་ད་འཆར་གཞི་དང་ཐབས་ཤེས་དེ་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་བས་ད་ཅིག་རྒྱབ་སྐྱོར་མེད་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ད་འདིའི་འཆར་གཞི་དང་ཨ་ནི་ག་ཚོད་ད་ཅིག་ཐབས་ལམ་དེ་ཏག་ཏག་འགྲོ་གི་མ་རེད་ལབ་འདི་འདྲ་གང་ལྟར་བས་ད་ཅིག་ལན་བཟོ་རོགས་ཅིག་གང་ལྟར་ཅིག་རྒྱབ་སྐྱོར་འདི་འདྲ་ལན་རྒྱག་ཙམ་མ་ཡིན་པ་ད་གང་ལྟར་གལ་སྲིད་ད་ལྟ་ཚེ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་དུ་ད་ཅིག་ཅ་ལག་ཨོ་རེད་ག་ད་ཅ་ལག་བཏང་དུ་ཅིག་བཏང་ཡིན་ན་དེའི་སྐབས་སུ་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ཞེ་པོ་ཞིག་གྲ་སྒྲིག་ཡོད་པ་ཡིན་མ་ག་ཚོད་ཅ་ལག་ཚོ་རྦད་དེ་བཏང་ཆོག་ཆོག་ཨ་ནི་བཏང་མཁན་མི་ཚང་མ་གྲ་སྒྲིག་ཡིན་པའི་དེ་འདྲ་གང་ལྟར་བས་ད་ལན་བཟོ་རོགས་ཅིག་བརྒྱབ་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ཨ་རི་དང་ཨ་ནི་ཨི་ཟི་རལ་གཉིས་ཀྱིས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་དེ་དམིགས་ཡུལ་འདྲ་བོ་དེ་ད་དེ་ག་ཟེར་དེ་ད་དེ་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་པའི་ཐོག་ནས་གང་ལྟར་བས་ད་ཅིག་ཅ་ལག་བཏང་ཡ་སོགས་ག་ད་དེ་འདྲ་གང་ལྟར་བས་ད་ཅིག་ཅ་ལག་ཨོ་རེད་སུ་སུ་ཏག་ཏག་འགྲོ་ཐུབ་ཡང་མིན་དེ་ཚོ་གང་ལྟར་ཧ་མ་སི་ནས་རྐུ་མ་རྒྱག་ཚུལ་རོ། དེར་སོང་ད་དེ་རྐུ་མ་མ་རྒྱག་སོང་ཡང་དེ་ཚོ་གང་ལྟར་ད་ཅིག་བརླག་གཏོར་མ་འགྲོ་བའི་ཆེད་དུ་ཨ་ནི་ད་ཅིག་ཚོང་པ་སྒེར་བ་དང་གང་ལྟར་ད་ཅིག་ཚོང་གཉེར་ཁང་སྒེར་བས་གང་ལྟར་ འགོ་ཁྲིད་དགོས་འདུག་ལབ་དེ་འདྲ་གང་ལྟར་པའི་ཐབས་ལམ་འདྲ་བོ་ཅིག་བསྟན་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ག་ཟེར་དེ་དེ་ལྟར་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེ་ལྟར་ང་ཚོ་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་མཉམ་དུ་ང་ག་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གྱི་རྙོག་དྲ་སྐོར་ལ་ཨ་ནི་ངས་སང་ཉིན་ཅིག་བཤད་ཐབས་ཤེས་ཅིག་བྱེད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལ་སོང་ཙང་ཚང་མ་ཅིག་སྐོར་ཕྱིན། ལགས་སོ། ཐུགས་རྗེ་གནང་། སང་ཉིན་ནང་མཇལ་ཡོང་།